རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་གསུམ་བཅུའི་དུས་དྲན་གྱི་ཐོག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་ཨོག་སི་ཧྥོར་ཌི་ནས་ཉམས་ཞིབ་པ་སྒྲ་རིག་ཐོགས་མེད་ལགས་དང་། ད་ག་ནང་བཞིན་གྱི་ཨོ་སི་ཁྲུ་ལི་ཡ་གི་རྒྱལ་ས་སིད་ནི་ནས་རྩོམ་པ་པོ་དང་ལོ་ཙཱ་བ་ཆུང་ཚེ་རིང་ལགས་ཆེད་དུ་གདན་འདྲེན་ཞུས་ནས་ད་གསུམ་བཅུའི་དུས་དྲན་གྱི་ཐོག་གླེང་མོལ་བྱེད་རྒྱུ་ཡིན། ཐོག་མར་རྣམ་པ་གཉིས་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་རྒན་ཆུང་ཚེ་རིང་ལགས་ཀྱིས་ང་ལ་གསུམ་བཅུའི་དུས་དྲན་གྱི་བྱུང་རིམ་གྱི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཅིག་གནང་དང་། ཨོ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་གསུམ་བཅུའི་དུས་དྲན་གྱི་བྱུང་རིམ་རིང་པོ་ཞེ་དྲག་གང་ཡོད་མ་རེད། རྣམ་པ་ཚོ་ཚང་མས་མཁྱེན་གསལ་ནང་བཞིན། ད་འདི་གཙོ་བོ་དེ་1959་ཕྱི་ཟླ་3་པའི་ཚེས་10་ཉིན་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་བོད་ཀྱི་ཆོལ་ཁ་གསུམ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ཡ་ངོ་རྒོལ་བྱས་ནས། ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ལེའུ་གསར་པ་ཞིག་བཏོད་པ་རེད། འདིའི་དུས་ཚོད་འདི་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཐོག་ལ་ཡ་ག་ཟེར་དགོས་རེད། འགྱུར་ལྡོག་གི་དུས་མཚམས་གལ་ཆེན་པོ་ཆགས་ཡོད་རེད། ག་རེ་ཟེར་ན། ད་གའི་རྗེས་སུ་ནས་བོད་གཞིས་བྱེས་གཉིས་ལ་ཡ་ཁ་བྲལ། དེ་ནས་ཨ་ནི་བོད་ཀྱི་སྲིད་དོན་གྱི་གནས་བབ་འགྱུར་ལྡོག་ཤུགས་ཆེན་པོ་ཕྱིན་པ་རེད། གང་ལྟར་དེ་ནས་ཀྱི་བོད་ཀྱི་རང་དབང་གི་འཐབ་རྩོད་ཀྱི་ལེའུ་གསར་པ་ཞིག་འགོ་ཚུགས་ནས་ད་ལྟ་བར་ལ་ལོ་62་རིང་ལ་ཡ། ད་གང་ལྟར་གསུམ་བཅུའི་དུས་དྲན་དེ་དང་འབྲེལ་ནས་འཛམ་བུ་གླིང་གི་མིའི་རིགས་ཀྱི་རང་དབང་གི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལ་བོད་མི་རིགས་ཀྱི་ད་ག་ཟེར་དགོས་རེད། ཡུན་རིང་གི་འཐབ་རྩོད། སྟོབས་ཆེན་རྒྱལ་ཁབ་ཅིག་གི་ཁ་གཏད་ལངས་ནས་འཐབ་རྩོད་བྱས་པའི་གི་ད་ག་ཟེར་དགོས་རེད། དུས་དྲན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་འདི་ག་ཟེར་དགོས་རེད། བྱུང་རིམ་རུ་མདོར་བསྡུས་ཞུས་པ་ཡིན་ན། སྙིང་དོན་རུ་མདོར་བསྡུས་ཞུས་ན་འདི་འདྲ་ཞིག་རེད་ཤག་ད་ལྟ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་ནང་རྟེན་གཞི་བྱས་པ་གི་སློབ་སྦྱོང་གནང་མཁན་གྱི་ད་དེ་ནས་ཉམས་ཞིབ་པ་སྒྲ་རིག་ཐོགས་མེད་ལ་ཡ་ནི་བཀའ་འདྲི་ཞུ་ཡ་ཅིག་ལ། གསུམ་བཅུའི་དུས་དྲན་ཟེར་ཡ་དེ་ད་སྤྱི་ལོ་1959་གི་ལོ་ད་བོད་ཀྱི་ས་ཆ་ཤོར་ནི་ད་གང་ལྟར་བོད་ཀྱི་ས་ཆ་ཤོར་དུས་ཀྱི་ཁ་ཐུག་དེ་ལ་བྱུང་བ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ནི་བཙན་བྱོལ་ནང་ནས་མུ་མཐུད་དུ་ད་རྒྱུན་བསྐྱངས་ཀྱིས་ད་ད་ལྟ་གསུམ་བཅུའི་དུས་དྲན་ཐེངས་མ་62་པ་ལ་སླེབས་དང་སླེབས་བཞིན་པ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། བཙན་བྱོལ་ནང་ནས་གསུམ་བཅུའི་དུས་དྲན་དེ་ཅིག་ཐོག་མའི་ཆ་ལ་ནི་འགོ་བཙུགས་སྟངས་དང་། ཨ་ནི་ཅིག་འགོ་བཙུགས་དུས་ཅིག་དགོས་པ་རྒྱུ་མཚན་འདྲ་བོ་དམིགས་ཡུལ་འདྲ་བོ་ག་འདྲ་ཅིག་བཟུང་ཅིག་ནི་འགོ་བཙུགས་ཡོད་རེད་ལ། གསུམ་བཅུའི་དུས་དྲན་དེ་མུ་མཐུད་དུ་ཅིག་བརྩི་སྲུང་གནང་ཡ་དེ། ཨོ་ལགས་སོ། དང་པོ་ང་ཚོ་59་ལ་རྒྱ་གར་ལ་བཙན་བྱོལ་ལ་ཕེབས་ར། ཕེབས་དགོས་ཀྱི་ད་རྒྱུ་མཚན་གཙོ་བོ་དེ་གོང་ནས་ཆུང་ཚེ་རིང་ལགས་གསུངས་པ་ནང་བཞིན། གཙོ་བོ་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བྱས་ནས་ཕེབས་ཡིན་ཙང་། ཨ་ནི་ང་ཚོའི་དམིགས་ཡུལ་ཨ་མ་དེ་དམིགས་ཡུལ་གཙོ་བོ་དེ་ད་ཆབ་སྲིད་ཀྱི་འཐབ་རྩོད་བྱས་ཏེ་དམིགས་ཡུལ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལྟ་ཡིན་ན། ཁོ་དུས་ཆེན་ལ་དེ་དཔེ་ཆབ་སྲིད་ཀྱི་ལོ་རྒྱུས་ནང་ད་ལོ་རྒྱུས་ནང་དུས་ཆེན་དེ་འདྲ་མང་པོ་བྱུང་གི་འདུག་ཆབ་སྲིད་ཀྱི་དུས་ཆེན་དེ་ཚོ་དམིགས་བསལ་གྱི་ཧ་ལས་པ་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་དུས་ཆེན་དེ་གི་སྒང་ནས་ཨ་ནི་ང་ཚོས་སོ་སོའི་རྒྱལ་ཁབ་ཀྱི་ལོ་རྒྱུས་དྲན་ཡ་དང་། ཨ་ནི་འཐབ་རྩོད་ཀྱི་བརྒྱུད་རིམ་དྲན་ཡ་དང་། ཨ་ནི་སྔོན་མ་གི་དཔའ་བོ་དེ་ཚོས་ད་སོ་སོའི་རྒྱལ་ཁབ་ལ་བྱས་རྗེས་བཞག་པ་དེ་ཚོ་རྗེས་སུ་དྲན་ནས། ཨ་ནི་དེ་ལ་སེམས་ཤུགས་སྤར་ཡ་དང་། དེ་དང་མཉམ་དུ་ལས་ཀ་བྱེད་ཡ་འགྲོ། ཁོ་ད་རེད་མི་འདུག་རྒྱ་གར་འདྲ་ཅིག་མཚོན་ཡིན་ན། རྒྱ་གར་འདྲ་ཅིག་ཡིན་ན་1857་ལོ་ཨ་ནི་རྒྱ་གར་གི་མི་མང་སྒེར་ལངས་དེ་ལངས་ར། དེ་བརྒྱུད་ནས་ཨ་ནི་རྒྱ་གར་གི་རང་བཙན་གི་འཐབ་རྩོད་དེ་སྟོབས་ཤུགས་དེ་དཔེ་དེ་མུ་མཐུད་ནས་གཉེར་བསྡད་ཡོད་ར། གཅིག་པ་ཅིག་ཨ་རི་འདྲ་བོ་ཅིག་ན་1700་ཕལ་ཆེར་60་དོ་ལ་ནང་གི་ཨ་རིའི་གཞུང་གི་དབྱིན་ཇིའི་གཞུང་ལ་ཨ་ནི་ཁ་གཏད་བཅག་གི་ལས་འགུལ་དེ་མུ་མཐུད་དུ་ཁོ་སྤེལ་ནས། ཨ་ནི་དུས་ཆེན་དེ་སྲུང་བརྩི་བྱེད་གི་བྱེད་གི་ཨ་ནི་འཐབ་རྩོད་དེ་ཤུགས་ཆེར་འགྲོ་ར། དེ་ཡིན་ཙང་ནི་ད་བོད་ཀྱི་ལོ་རྒྱུས་ཚོ་ཡིན་ན་གསུམ་བཅུའི་དུས་དྲན་རེད། དེ་མ་ཡིན་པའི་བུད་མེད་ཀྱི་རང་དབང་སྒེར་ལངས་རེད། ད་དེ་འདྲ་གི་ཨ་ནི་ཆབ་སྲིད་ཀྱི་དུས་དྲན་འདི་དེ་ཧ་ལས་པ་གལ་ཆེན་པོ་ཡིན་ཙང་། ཨ་ནི་59་ནས་ང་ཚོ་རྒྱ་གར་ལ་སླེབས་ཚར་བ་དང་། ཨ་ནི་མུ་མཐུད་དུ་ང་ཚོས་སྲུང་བརྩི་ཞུས་བསྡད་པ་ཞིག་རེད། ད་ང་ཚོ་གི་སྤྱི་བཏང་གི་ནས་གསུམ་བཅུའི་དུས་དྲན་གི་ད་དུས་དྲན་སྲུང་བརྩི་བྱེད་ཡ། བཙན་བྱོལ་ནང་ནས་དུས་དྲན་དེ་སྲུང་བརྩི་བྱེད་ཡ་གི་ལོ་རྒྱུས་ལ་ཆེད་དམིགས་ཅིག་ལྟ་ཡ་ཡིན་ན། དང་པོའི་ཆ་ལ་ད་ཐོག་མའི་ཆ་ལ་ལོ་བཅུ་ཕྲག་ད་ཁ་ཤས་ཅིག་གི་རིང་ལ་གང་ལྟར་ཀྱང་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་ད་ཅིག་བོད་གཞུང་དང་ད་ག་ནང་བཞིན་གྱི་གོང་ས་མཆོག་དང་ཚང་མ་གི་སྤྱི་བཏང་ང་ཚོས་བོད་རང་བཙན་དེ་འཐབ་རྩོད་གནང་གི་ཡོད་རེད། ད་ཡིན་ན་ཡང་ནི་ཅིག་བར་སྐབས་ཅིག་ནས་ད་ག་རང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒང་ད་གོང་ས་མཆོག་གི་དགོངས་པ་དང་ད་ག་ནང་བཞིན་གྱི་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་དང་དེ་འདྲ་མང་པོ་ཅིག་གི་སྒང་ནས་དབུ་མའི་ལམ་གྱི་ཐོག་གི་ཚང་མ་འགྲོ་ཡོད་རེད། དེ་འདྲ་ཡིན་དུས་ཅིག་སྤྱི་བཏང་ད་དམངས་གཙོའི་སྤྱི་ཚོགས་ནང་བསམ་ཚུལ་འདྲ་མི་འདྲ་ཡོད་ཙང་རང་བཙན་གྱི་ལྟ་བ་འཛིན་མཁན་ད་ཡོད་རེད་དེ། མང་ཆེ་ཤོས་དབུ་མའི་ལམ་གྱི་སྒང་འགྲོ་གི་ཡོད་རེད། དེ་ཡིན་དུས་གསུམ་བཅུའི་དུས་དྲན་གྱི་ཁ་ཐུག་དེ་ལ་ནམ་རྒྱུན་ཡིན་ན་ད་ཅིག་གོང་ས་མཆོག་གི་གསུང་འཕྲིན་དང་ད་ག་ནང་བཞིན་གྱི་བཀའ་ཤག་དང་སྤྱི་འཐུས་ཀྱི་གསུང་འཕྲིན་དང་དེ་འདྲའི་མང་པོ་ཅིག་གནང་གི་ཡོད་པ། ད་ཅིག་གསུང་འཕྲིན་དེ་ཚོ་གསུམ་བཅུའི་དུས་དྲན་གྱི་ཁ་ཐུག་དེ་གནད་འགག་ཅིག་གི་བརྩི་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཡང་ཅིག་རྒན་ཆུང་ཚེ་རིང་ལགས་བཀའ་འདྲི་ཞུ་ཡ་ཅིག་ལ། ཅིག་གསུམ་བཅུའི་དུས་དྲན་གྱི་སྐབས་ཀྱི་གསུང་འཕྲིན་དེ་ཚོ་གི་གནད་འགག་དང་གསུང་འཕྲིན་དེ་ཚོ་ཡང་ཅིག་གཞུང་གི་སྲིད་ཇུས་དང་དེ་འདྲ་ལ་འགྱུར་བ་དང་བསྟུན་གྱིས་ནི་ཡང་འགྱུར་བ་རབ་དང་རིམ་པ་དེ་འདྲ་འགྲོ་ཡོད་རེད་བས་ལགས། ཏན་ཏན་རེད། ད་ལྟ་གསུམ་བཅུའི་དུས་དྲན་གྱི་ད་ག་སྤྱི་བཏང་གི་མཛད་སྒོའི་རིམ་པ། ད་ག་ནང་བཞིན་གསུང་འཕྲིན་གྱི་བརྗོད་དོན། དེ་ཚོའི་ཐོག་ལ་ཡ་ང་ཚོ་དོན་སྙིང་ཞེ་དྲག་ཆེན་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་གསུམ་བཅུའི་དུས་དྲན་ང་རང་ཚོ་རྡ་རམ་ས་ལ་ཡ་ད་བཞུགས་སྒར་རྡ་རམ་ས་ལ་ཡ་མཛད་སྒོ་གཉེར་སྟངས་ཆ་བཞག་པ་ཡིན་ན། དང་པོ་ཨ་ནི་ཅིག་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་བཏང་པ་དང་མཉམ་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡ། ད་ག་ནང་བཞིན་ཨ་ནི་བོད་གཞུང་གི་མཛད་གཙོ་རྣམ་པས་དབུས་པའི་གི་མི་མང་ཚོ་མཉམ་དུ་འདས་པའི་གི་ད་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བློས་བཏང་ལ་ཡ་གུས་བཀུར་དང་མྱ་ངན་རྗེས་དྲན་ཞུ་ཡ། དེའི་རྗེས་ལ་ཡ་དེ་ནི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གནང་ཡ། དེ་ནས་ད་ཉེ་དུས་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ནས་ད་གསུང་འཕྲིན་གནང་ཡ་མཚམས་བཞག་པ་རེད་མ་གཏོགས། དེའི་གོང་ལ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དང་། ད་ག་ནང་བཞིན་གསུམ་བཅུའི་དུས་དྲན་གྱི་བཀའ་སློབ་གསུང་བཤད་གནང་ཡ། འདིའི་རྗེས་དེ་ལ་ཡ་དེ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་ཐང་བཤམས་པའི་མདུན་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཡ་ཏིང་ཤག་བཟུང་གནང་ནས་བདེན་ཚིག་སྨོན་ལམ་པ་དེ་དབྱངས་དང་བཅས་ནས་བཏོན་གནང་ཡ། ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་གི་ད་མི་མང་ལངས་གླུ་དང་གསུམ་བཅུའི་དྲན་གླུ་དེ་ཚོ་བཏང་གནང་ཡ། འོ་དེ་འདྲ་གི་མཛད་སྒོའི་རིམ་པ་ཁོ་རང་དུ་ཆ་ཚང་ཞིག་གཟིགས་པ་ཡིན་ན་ཡིད་འཕྲོག་ཡ་ཞིག་དང་དེ་བཀོད་སྒྲིག་ཞིབ་ཚགས་གནང་ཡོད་པ་ཅིག་ད་སྐབས་སུ་བབ་པ་ད་ལྟ་དྲི་བ་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་གྱི་ནང་དོན་རུ་ཆ་བཞག་པ་ཡིན་ན་ལས་དེའི་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་ཡིན་ན། བཀའ་ཤག་དང་སྤྱི་འཐུས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་ནང་ལ་ཡ། ལོ་གཅིག་གི་རིང་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་ཕྱོགས་བསྡོམས། ཨ་ནི་དེའི་རྗེས་ལ་ཡ་དོན་དག་ག་གིའི་ཐོག་ལ་ཡ་ཤུགས་རྒྱག་དགོས་ཀྱི་ཡོད་མེད་མང་ཚོགས་ལ་ཡ་ལམ་སྟོན་གནང་གི་ཡོད་རེད། ལོ་མང་པོ་གཅིག་གི་རིང་ལ་ཡ་དེ་གི་ནུས་པ་ཤུགས་ཆེན་པོ་ཐོན་ཡོད་རེད། དཔེར་ན་ང་ཚོ་1980 གྱ་གྲངས་ནང་ལ་ཡ་བོད་ནང་བསྡད་པའི་སྐབས་ལ་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དེ་འདྲས་བོད་ནང་ལ་ང་ཚོ་རག་གི་ཡོད་རེད། དེ་འདྲས་རག་པ་ལ་བརྟེན་ནས་དཔེར་ན་1987 88 89 དེ་ནས་བར་གྱི་ལྷ་ས་ལ་ཡ་བྱུང་བའི་གི་ཞི་བའི་ངོ་རྒོལ་མང་པོ་ཅིག་གསུམ་བཅུའི་དུས་དྲན་དང་དུས་ཚོད་འདྲ་པོ་འདྲ་པོ་འདྲ་པོ་བྱས་ནས་སླེབས་བསྡད་ཡོད་རེད། དེ་འདྲས་ལ་བརྟེན་ནས་དཔེར་ན་གསུམ་བཅུའི་དུས་དྲན་དེ་བོད་ནང་ལ་ཤུགས་རྐྱེན་ཆེན་པོ་ཡིན་ཙང་དེ་རིང་ཁ་སང་གསུམ་བཅུའི་དུས་དྲན་མ་ཟིན་གོང་གི་ཉི་མ་བཅུ་གྲངས་གོང་ནས་རྒྱ་ནག་གཞུང་གིས་བོད་ཀྱི་ད་ས་ཁུལ་གནད་འགག་ཡོད་ས་དེ་ཚོ་ལ་ཡ་དམ་དྲག་ཤུགས་ཆེར་བཏང་ཡ། ད་ག་ནང་བཞིན་སྤྱི་ཚོགས་ཀྱི་འབྲེལ་མཐུད་དྲ་རྒྱ་དེ་ཚོའི་ཐོག་ལ་ཡ་དམ་དྲག་ཤུགས་ཆེར་བཏང་ཡ་དེ་འདྲས་ཡོང་གི་ཡོད་རེད། ད་ག་ནང་བཞིན་ཡང་གཞུང་འབྲེལ་མ་ཡིན་པའི་གི་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་པོ་ཞིག་ནས་ཁོ་རང་ཚོ་ད་ལྟ་གཞུང་གི་ལངས་ཕྱོགས་དང་མ་འདྲ་བར་རང་བཙན་ཐོག་ལ་ཕེབས་ཀྱི་ཡོད་རེད། དེ་ལས་ངས་དྲན་ཚོད་བྱས་པ་ཡིན་ན་སྔོན་མ་གསུམ་བཅུའི་དུས་དྲན་སྐབས་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དུས་ཡུན་རིང་པོ་ཅིག་རིང་ལ་གཞོན་ནུ་ལྷན་ཚོགས་ཀྱི་གསུང་འཕྲིན་སྤེལ་གྱི་ཡོད་རེད། དོན་དག་སྙིང་པོ་གཞུང་གི་ལངས་ཕྱོགས་དེ་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་ཡ་གསལ་པོ་བཟོས་གནང་གི་ཡོད་རེད། གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་ཚར་ནས་ཨ་ནི་མང་ཚོགས་རང་བཞིན་གྱི་བྱེད་སྒོ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་དེའི་འགྲོ་ས་ཡོད་རེད། དེ་ཡིན་དུས་དེའི་གི་ག་ཟེར་དགོས་རེད། དོན་སྙིང་གི་ཐོག་ལ་ཨ་ནི་དེའི་གི་བྱེད་སྒོའི་ཐོག་ལ་ཡིན་གཅིག་མིན་གཅིག་ལམ་ཁ་དེ་འདྲ་གཅིག་ནང་ལ་འགྲོ་དགོས་ཡོད། གཞན་དག་བྱེད་མ་ཆོག་ཟེར་དེ་འདྲ་ཡོད་མ་རེད། ཁྱོན་ཡོངས་ནས་བཤད་པ་ཡིན་ན་གསུམ་བཅུའི་དུས་དྲན་གྱི་ག་ཟེར་དགོས་རེད། གསུང་འཕྲིན་དུས་ཚོད་ཀྱི་ལོ་གཅིག་རིང་གི་བོད་དོན་གྱི་ཆབ་སྲིད་ཀྱི་ཐོག་ལ་གྲུབ་འབྲས་ག་རེ་བྱུང་མེད་དེ་ལ་གདེང་འཇོག་ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཚོ་ལ་ཐུགས་རྗེ་ཆེ། ད་ལྟ་དེའི་རྗེས་ལ་ཡ་ད་ཤུགས་རྒྱག་ས་དོན་དག་ག་བ་ག་བ་ཡིན་མིན་དེ་འབོད་སྐུལ་མང་ཚོགས་ལ་འབོད་སྐུལ་གནང་དགོས་ཡོད། དེ་ཕྱོགས་བསྡོམས་བྱེད་དུས་དེ་ང་ཚོ་བོད་དོན་གྱི་འཐབ་རྩོད་ཐོག་ལ་ཡ་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པ་ནུས་པ་ཤུགས་ཆེན་པོ་ཐོན་དགོས་རེད་བསམ་གྱི་འདུག་རྒན་ཆུང་ཚེ་རིང་ལགས། ད་ཅིག་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་སྔོན་མ་ཡིན་ན་གོང་ས་མཆོག་གིས་གནང་གི་ཡོད་རེད། ཡིན་ནའང་བར་སྐབས་ད་གོང་ས་མཆོག་གིས་སྲིད་དབང་རྩིས་སྤྲོད་བྱས་པ་ནས་བཟུང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དེ་སྩལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་རྒན་ཁྱེད་རང་གི་ཡང་མཐོང་ཚུལ་བྱས་ན། སྔོན་མ་གོང་ས་མཆོག་ད་ཁོང་རང་གི་སྲིད་དབང་དེ་བཞེས་བསྡད་ནས་ཁ་ཐུག་དེ་ལ་ཁོང་རང་གིས་གསུང་འཕྲིན་གནང་གི་ཡོད་པ་དང་། དེའི་རྗེས་ནས་ད་ཅིག་སྲིད་སྐྱོང་གི་བཀའ་ཤག་དང་དེ་གི་ངོས་ནས་གསུང་འཕྲིན་གནང་གི་ཡོད་པ། ད་གོང་ས་མཆོག་གི་གསུང་འཕྲིན་མེད་པ་གི་ཁ་ཐུག་གི་ཅིག་གཞུང་གི་གསུང་འཕྲིན་དེ་ཚོ་གི་གནང་སྟངས་གི་ཅིག་ནང་དོན་ལ་འགྱུར་བ་འདྲ་བོ་ག་རྒན་གིས་མཐོང་སོང་བས། སྔོན་མ་ཐོག་མ་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་གནང་ཡ་མཚམས་བཞག་པའི་ཁ་ཐུག་དེ་ལ་ཡ་ཅིག་ང་ཚོ་ད་གསུམ་བཅུའི་དུས་དྲན་ད་ལོ་མང་པོ་ཞེ་ཅིག་རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་གནང་ཡ་གནང་བསྡད་ཀྱི་ཡོད་པ་དང་འདི་རེ་བ་བྱས་བསྡད་ཀྱི་ཡོད་དུས་དེ་ཧོབ་དེ་ག་ལ་མེད་པ་འདྲ་པོ་ཆགས་དུས་འདི་ཅང་ཅང་འདྲ་པོ་ཞིག་དང་། འདོད་པ་མ་ཚིམ་པ་འདྲ་པོ་ཞིག་ད་འདི་ད་མུ་མཐུད་ཡོད་ན་བསམ་བསམ་རེ་དྲན་གྱི་འདུག་ཡིན་ནའི་ཕྱོགས་གཞན་པ་ཅིག་ནས་འདི་ཆབ་སྲིད་ཀྱི་དོན་སྙིང་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ན་གསུམ་བཅུའི་དུས་དྲན་འདི་ད་ལྟ་གྲ་སྒྲིག་ཐོགས་མེད་ལགས་གསུངས་པ་ནང་བཞིན་ཆབ་སྲིད་ཀྱི་ད་དུས་དྲན་གལ་ཆེན་པོ་ཞིག་རེད། སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་ཆ་ཚང་རྩིས་སྤྲད་གནང་བ་ཡིན་གསུངས་དུས་ཨ་ནི་དེ་གི་གསུང་འཕྲིན་དེ་མུ་མཐུད་གནང་བ་ཡིན་ན་ཡང་འཚམ་པོ་མེད་བསྡད་པའི་བཟོ་འདྲ་ཅིག་ད་ད་ལྟ་ཕྱི་དེ་ཀློག་པ་ཡིན་ན་ང་ཚོས་ངོས་འཛིན་ཐུབ་ཀྱི་འདུག་ ད་འདི་ནི་ད་བཀའ་ཤག་དང་ད་སྤྱི་འཐུས་ཀྱི་གསུང་འཕྲིན་དེ་ཚོ་མུ་མཐུད་གནང་གི་ཡོད་རེད། བཀའ་ཤག་གི་གསུང་འཕྲིན་ཐོག་ལ་ཡ་ཏིས་ག་རེ་ཟེར་དགོས་རེད། ད་འགྱུར་བ་འདྲ་པོ་དེ་ག་རེ་ཟེར། སྔོན་མ་ནང་བཞིན་གྱི་ཁྱོན་ཡོངས་བོད་དོན་གྱི་གནས་སྟངས་ཁྱོན་ཡོངས་ཞེ་པོ་ཅིག་གི་རྒྱ་ཆེན་པོ་ནས་གཟིགས་ནས་སྡོམ་སྐྱོན་ཡ་དེ་ཏོག་ཙམ་མེད་བསྡད་པའི་བཟོ་ཞིག་ད་ག་ནང་བཞིན་ཚིག་སྦྱོར་དེ་ཚོ་ལ་ཡང་སྔོན་མ་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ཞིབ་ཚགས་ཞེ་དྲག་རང་མེད་བསྡད་པའི་གི་དེ་འདྲས་ཀྱི་མཐོང་ཚུལ་འདྲ་པོ་ཡོང་གི་འདུག་དེ་རེད་མ་གཏོགས་གཞན་ཁྱོན་ཡོངས་ནས་ཡག་ཐག་ཆོད་འདུག་ཨ་ནི་ཐོགས་མེད་ལགས་བཀའ་འདྲི་ཞུ་ཡ་ཅིག་ལ། ད་ཐོགས་མེད་ལགས་ཁྱེད་རང་ཡིན་ན་བོད་ནང་གི་གནས་ཚུལ་མཁྱེན་གྱི་ཡོད་རེད། བོད་ནང་ནས་ཁྱེད་རང་ཕེབས་རྒྱུ་ཅིག་རེད། ད་ག་ནང་བཞིན་བཙན་བྱོལ་ནང་ནས་སློབ་སྦྱོང་བྱས། ད་ཅིག་གནས་སྟངས་མང་པོ་ཅིག་ཁྱེད་རང་གིས་མཁྱེན་གྱི་ཡོད་རེད། དེ་སྒང་ལ་ཁྱེད་རང་ཉམས་ཞིབ་པ་རེད། དེ་འདྲ་ཡིན་དུས་ད་ཅིག་ང་ཚོའི་གི་བཙན་བྱོལ་ནང་ནས་མི་རབས་གསར་པ་མི་རབས་ཁ་ཤས་ཅིག་འཚར་ལོངས་བྱུང་ཡོད་རེད། ད་ལོ་60་ཟིག་གི་བཙན་བྱོལ་ནང་ནས་དཔེ་དེ་ནས་སྐྱབས་བཅོལ་བ་ཅིག་ནས་བཞུགས་ཡོད་རེད་བ། མི་མང་ཆེ་བ། དེ་འདྲ་ཡིན་དུས་ཅིག་གསུམ་བཅུའི་དུས་དྲན་དེ་གི་ཡང་བོད་མི་གཞོན་སྐྱེས་དེ་ཚོ། བཙན་བྱོལ་ནང་གི་བོད་མི་གཞོན་སྐྱེས་དེ་ཚོ་ལ་ཅིག་བོད་དོན་འཐབ་རྩོད་བྱེད་ཡ་དང་སེམས་ཤུགས་སྤེལ་ཡ་དང་དེ་འདྲའི་གི་ཅིག་ཤུགས་རྐྱེན་འདྲ་བོ་གང་མཐོང་གི་ཡོད། ཨོ་ལགས་སོ། ད་ཏན་ཏན་གསུམ་བཅུའི་དུས་དྲན་དེ་དཔེ་བཙན་བྱོལ་ད་བོད་མི་ག་གི་ཆབ་སྲིད་ཀྱི་འཐབ་རྩོད་ནང་དེ་ཧ་ལས་པ་ད་གལ་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟའི་རྒྱ་གར་ནང་ལོགས་ཀྱི་ང་ཚོའི་སྔོན་མ་ག་གི་མི་རབས་རྒན་པ་ག་གི་གསུམ་བཅུའི་དུས་དྲན་ན་ཅིག་བསམ་ཚུལ་འཁྱེར་ཕྱོགས་དང་ལྟ་བ་འཛིན་ཕྱོགས་དང་ནི་དེང་སང་ཕྱི་རྒྱལ་ཁག་ག་ཞིག་བསྡད་ནི་ད་མི་རབས་གསུམ་བཅུའི་དུས་དྲན་ན་ལྟ་སྟངས་འདྲ་བོ་ཞིག་ཏོག་ཙམ་མ་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་སྔོན་མ་མི་རབས་རྒན་པ་མང་པོ་ཞིག་ན་མང་ཆེ་ཁ་ཤས་ད་ཁ་ཐུག་བོད་ནས་ཕེབས་རྒྱུ་དང་། ཡང་མི་རབས་རྒན་པ་ཁ་ཤས་ད་གསུམ་བཅུའི་དུས་དྲན་ནང་དངོས་སུ་ཞུགས་མྱོང་མཁན། ཁ་ཐུག་གསུམ་བཅུའི་དུས་དྲན་དེ་འབྲེལ་བ་ཡོད་དེ་འདྲ་ཆགས་བསྡད་ཡོད་རེད། ཁོ་ཚོ་ཁ་ཤས་སོ་སོ་ལ་དཔེ་གི་གསུམ་བཅུའི་དུས་དྲན་དང་བོད་ནང་གི་གནས་སྟངས་ཚང་མ་ལ་དེ་ཚོར་བ་ཡོད་ཙང་ཨ་ནི་དེའི་སྒང་ནས་ཅིག་སེམས་ཤུགས་དང་གསུམ་བཅུའི་དུས་དྲན་དེ་རྩ་ཆེན་པོ་ཆགས་པ་དེ་འདྲ་ཞིག་ཡོང་བྱུང་གི་འདུག་བ། ཡིན་ནའང་མི་རབས་གསུམ་པ་བཞི་པ་དམིགས་བསལ་གྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་འཚར་ལོངས་བྱུང་བ་གི་གཞོན་སྐྱེས་མང་པོ་ཞིག་ལ། ད་གསུམ་བཅུའི་དུས་དྲན་དེ་གོང་དུ་ང་ཞུས་པ་ནང་བཞིན་ཨ་ནི་ཁོ་ཆབ་སྲིད་ཀྱི་འཐབ་རྩོད་ནང་ལ་ཨ་ནི་ཅིག་ཆབ་སྲིད་ཀྱི་མཚོན་དོན་ཡོད་པ་གི་དུས་ཆེན་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་ཁོ་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་ཞིག་ག་གི་མི་མང་པོ་ཞིག་གི་ད་ལུང་པ་གཞན་པ་གི་འཐབ་རྩོད་དང་ཆབ་སྲིད་འཐབ་རྩོད་དང་ཨ་ནི་རང་དབང་འཐབ་རྩོད་དང་དེ་ཚོ་མང་པོ་ཞིག་ལྟ་ཡོང་དུས་ཨ་ནི། དེ་ཚོའི་ནང་བཞིན་གསུམ་བཅུའི་དུས་དྲན་དེ་བརྒྱུད་ནས་ཨ་ནི་ང་ཚོའི་ཨ་ནི་མི་རབས་སྔོན་མ་དེ་ཚོ་གི་ཨ་ནི་ཁ་ཐུག་སོ་སོ་ལ་ཕ་གི་བོད་ནང་ཡོང་བ་དང་ཨ་ནི་བོད་ནང་ནས་དངོས་སུ་དེ་མཉམ་ཞུགས་བྱེད་ཡ་གི་ཕ་གི་སོ་སོ་འབྲེལ་བ་དེ་འདྲ་མེད་ཡ་ཡིན་ན་ཡང་ཁོ་ལོ་རྒྱུས་སྒང་ནས་ཨ་ནི་གསུམ་བཅུའི་དུས་དྲན་ན་ག་རེ་བྱུང་བ་དེ་ཚོ་ང་ཚོས་དེང་སང་གསལ་པོ་མཐོང་གི་ཡོད་ར། མཐོང་གི་ཡིན་ཙང་ཨ་ནི་དེ་ཏན་ཏན་ཆབ་སྲིད་ཀྱི་འཐབ་རྩོད་དང་ཆབ་སྲིད་ཀྱི་ཅིག་ལས་འགུལ་སྤེལ་ཡ་གི་དུས་ཚོད་གལ་ཆེན་པོ་ཞིག་ལ་བརྩི་གི་འདུག་དེ་ཡིན་ཙང་ཨ་ནི་ཏན་ཏན་སྤྱི་བཏང་གི་ལོ་རྟག་པར་ཕྱི་རྒྱལ་ཁག་ཡིན་ན་ད་སློབ་ཕྲུག་ཚོགས་པ་རེད། དེ་མིན་པའི་མང་པོ་ཞིག་ག་ནི་གསུམ་བཅུའི་དུས་དྲན་སྐབས་སུ་སྐད་འབོད་རྒྱག་ག་དང་ཨ་ནི་ངོ་རྒོལ་བྱེད་ཡ་དང་། གལ་སྲིད་མི་ཞིག་ལ་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ཡིན་ན་ད་ལས་ཀ་ག་ཚོད་ཞིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལས་ཀ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ར། ཡིན་ན་ལས་ཀ་གལ་ཆེན་པོ་ཡིན་ན་ཡང་ད་གསུམ་བཅུའི་དུས་དྲན་ན་ད་ཏན་ཏན་ང་ཚོ་འགྲོ་དགོས་ཁེལ་གི་རེད་ལབ་ནས་མི་ཚང་མ་གི་དེ་ཞེ་པོ་གལ་ཆེན་པོ་ཞིག་འགྲོ་གི་འདུག་དེ་ཡིན་ཙང་ཏན་ཏན་གསུམ་བཅུའི་དུས་དྲན་དེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་འཚར་ལོངས་བྱུང་བ་གི་མི་ཚང་མ་གི་སེམས་པའི་ནང་ཡང་ཅིག་དམིགས་བསལ་ཞིག་ཆགས་ཡོད་པ་དེ་དཔེ་གསལ་པོ་འདྲ་ཞིག་རེད་ཤག་ཐོགས་མེད་ལགས། ད་ལྟ་གོང་ནས་རྒན་ཆུང་ཚེ་རིང་གིས་རོབ་ཙམ་ཅིག་གསུངས་སོང་། ད་ཅིག་བོད་ནང་ཡིན་ན་བོད་ཀྱི་རྒྱལ་ས་ལྷ་ས་དང་ད་དབུས་གཙང་ཁུལ་དང་དེ་འདྲའི་ས་ཆ་ཅིག་བོད་ཀྱི་གང་ལ་གང་འཚམ་ས་ཆ་ན་ཡོད་མང་པོ་ཅིག་གིས་ད་ཅིག་གསུམ་བཅུའི་དུས་དྲན་གྱི་སྐོར་དེ་བོད་ནང་ནས་ཡང་གོ་རྟོགས་བྱུང་གི་ཡོད་པ་དང་། ད་ག་ནང་བཞིན་གྱི་དེའི་སྐོར་གྱི་ཅིག་གསུང་འཕྲིན་དང་དེ་ཚོ་མི་དེ་ཚོ་གིས་ཀློག་གི་ཡོད་པ་དང་། དེ་འདྲའི་གི་རྒན་ལགས་ཀྱིས་རོབ་ཙམ་ཅིག་གསུངས་སོང་། ཁྱེད་རང་ཅིག་ཕ་ཡུལ་ན་ཡོད་དུས་ཡང་མདོ་སྨད་ཀྱི་ས་ཁུལ་དེ་བ་གསུམ་བཅུའི་དུས་དྲན་ཟེར་ཡ་དེ་མི་དེ་ཚོ་གིས་ཧ་གོ་གི་ཡོད་ན། ཨ་ནི་ཅིག་མདོ་སྨད་ས་ཁུལ་ནས་སྤྱི་བཏང་གི་ད་ཅིག་སྤྱིར་བཏང་བོད་སྤྱི་ཡོངས་ནས་ལས་འགུལ་མང་པོ་ཅིག་དང་། ཡང་སྒོས་ཁྱེད་རང་གི་ཕ་ཡུལ་ཕྱོགས་དེ་བ་ནས་ལས་འགུལ་ཧ་ཅང་གི་མང་པོ་ཅིག་ཡོང་གི་ཡོད་རེད་བ། བོད་དོན་ནས་དེ་འདྲ་ཡིན་དུས་ཅིག་ཡང་གསུམ་བཅུའི་དུས་དྲན་དང་ལས་འགུལ་དེ་ཚོ་འབྲེལ་བ་ཁེལ་ཡོད་རེད་བས། ཡང་ཅིག་གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད་གོ། ད་འགུལ་སྐྱོད་འདྲ་བོ་བཏང་གི་ཡོད་རེད་བས། བོད་ནང་གི་ད་ང་སླེབས་ས་འདྲ་བྱས་ན་ཕ་ཡུལ་དེ་ཨ་མདོ་རྔ་བ་རེད། ཡིན་ནའང་རྔ་བ་དེ་ཚོ་ལ་གསུམ་བཅུའི་དུས་དྲན་གྱི་ཤུགས་རྐྱེན་ཕ་གི་སླེབས་ཀྱི་ཡོད་དང་ཡི་གེ་སླེབས་ཀྱི་ཡོད་མེད་དེ་ཚོ་ད་ཏག་ཏག་ཟེར་བཤད་ཐུབ་ཀྱི་མ་རེད། ག་རེ་བྱས་ན་སྐབས་དེ་ལ་ཡང་ང་ལོ་ཚད་སྒང་ནས་ལོ་ཆུང་ཆུང་རེད། དེ་ཡིན་ཙང་ཨ་ནི་ཏན་ཏན་མི་རབས་རྒན་པ་དང་ཡང་འཐབ་རྩོད་ནང་འགན་འཁུར་མཁན་དེ་ཚོ་ཏན་ཏན་དེ་ཧ་གོ་ཡོད་རེད་བསམ་གྱི་འདུག་ག་རེ་བྱས་ན་རྔ་བ་འདི་གཅིག་ཡིན་ན་ཨ་ནི་རྒྱ་གར་ལ་ཀིརྟི་དགོན་པ་ཡོད་རེད། དེ་མ་ཡིན་པའི་ལྷོ་ཕྱོགས་ཁག་ག་གདན་ས་ཁག་ག་ཨ་ནི་སྐུ་ཞབས་དང་གྲྭ་མང་པོ་ཞིག་ཡོད་རེད། དེ་གི་ཏན་ཏན་ཁོ་ཚོས་གནས་ཚུལ་ཚང་མ་ཧ་གོ་ཡོད་རེད་བསམ་གྱི་འདུག་ཡིན་ན་ང་འདྲ་ཅིག་སྒེར་གྱི་སྒང་ནས་མཚོན་ཡིན་ན་དེ་འདྲ་མཐོང་མྱོང་མེད། ད་ལྟའི་ལོ་ཚད་དང་ཨ་ནི་དུས་ཚོད་དང་ཚང་མའི་སྒང་ནས་དེ་ཁྱད་པར་བཟོ་གི་ར། དེ་མ་གཏོགས་ཨ་ནི་ཏན་ཏན་གསུམ་བཅུའི་དུས་དྲན་དང་སྤྱིར་བཏང་གི་ཆ་ནས་རྔ་བ་འདྲ་ཅིག་ཡིན་ན། རྒྱ་གར་གྱི་གནས་སྟངས་ད་ཧ་ལས་པ་མང་པོ་ཞིག་གིས་ཧ་གོ་གི་འདུག་ཁོ་ཚོས་གོང་ས་མཆོག་གི་ངོས་ཀྱི་དང་ངོས་ཀྱི་མི་མང་དང་འདི་ཚོ་ད་སྔོན་མ་ནས་བོད་ནང་གཅིག་གིས་གཅིག་བརྒྱུད་ནས་པར་རྒྱག་ན་ཨ་ནི་གཅིག་གིས་གཅིག་བཀྲམ་ཡ་དང་འདི་ཚོ་ད་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་དེ་གི་ཏན་ཏན་ཨ་ནི་ཆབ་སྲིད་འཐབ་རྩོད་ནང་དོ་སྣང་ཡོད་པ་དང་ལས་འགུལ་སྤེལ་མཁན་དང་དེ་ཚོ་གི་ཏན་ཏན་ཧ་གོ་ཡོད་ས་རེད། རྒན་ཆུང་ཚེ་རིང་ལགས་ཡ་བཀའ་འདྲི་ཞུ་ཡ་ཅིག་ལ། ད་ཅིག་རྒན་ལགས་སྔོན་མ་བོད་ནང་ནས་བཞུགས་མྱོང་ཡོད་རེད། ད་ག་ནང་བཞིན་གི་ ད་སྤྱི་ལོ་1980 གྲངས་དང་དེ་འདྲའི་གི་ནང་ལ་བོད་ཀྱི་རྒྱལ་ས་ལྷ་ས་གི་ཁུལ་དང་ལྷག་པར་དུ་དབུས་གཙང་གི་ས་ཁུལ་ལ་རྦད་དེ་ཞི་བའི་ངོ་རྒོལ་དང་རྒྱ་ནག་གཞུང་ལ་ད་ཅིག་ཡར་ལངས་གི་གནས་ཚུལ་ཧ་ཅང་གི་མང་པོ་ཅིག་ལྷག་ཡོད་རེད། དེ་འདྲ་ཡིན་དུས་ཅིག་རྒན་ལགས་ཁྱེད་རང་གི་ནི་ཅིག་དགོངས་པ་བཞེས་སྟངས་བྱས་ན་དེ་དུས་ཀྱི་སྐབས་ཀྱི་ནི་ཅིག་ཡར་ལངས་དེ་ཚོ་དང་ད་ག་ནང་བཞིན་གྱི་དེའི་རྗེས་སུ་ཡང་སྤྱི་ལོ་2008ཀྱི་ལོ་ནས་བཟུང་ནས་ཡང་ཅིག་བོད་ས་ཁྱོན་ཡོངས་དང་ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་ས་གི་ནང་ཧ་ཅང་གི་ལས་འགུལ་ཤུགས་ཆེན་པོ་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་གསུམ་བཅུའི་དུས་དྲན་དང་ལས་འགུལ་དེ་ཚོ་ཡང་འབྲེལ་བ་འདྲ་བོ་གང་མཐོང་གི་ཡོད་ན། སྤྱིར་བཏང་རྒྱ་ནག་གཞུང་གིས་ད་སྤྱི་ཟླ་3པ་གི་ཚེས་པ་14འདྲ་བོ་ཅིག་ལབ་གི་འདུག་ད་ཡང་བརྒྱུད་ལམ་དང་དེ་འདྲ་མང་པོ་ཉམས་ཞིབ་ཅིག་ཡོང་ན་སྤྱི་ཟླ་3པ་གི་ཚེས་པ་10ནས་ནི་ཡར་ལངས་ཆེ་བ་འདྲ་བོ་ཅིག་ཡོང་གི་འདུག་བ། དེ་འདྲ་འདུག་རྒན་ལགས་ཀྱིས་ནི་ཅིག་ག་འདྲ་འདྲ་བོ་ཅིག་ཚོར་སོང་དེ་ཚོ་གི་གནས་སྟངས་ཀྱི་སྐོར། སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་བོད་ནང་ཡོད་པའི་སྒང་ལ་1980 གྲངས་དེའི་སྐབས་ལ་ཡང་དུས་ཚོད་ཡ་མཚན་པོ་ཅིག་རེད། ག་རེ་ཟེར་ན་བོད་ནང་ལ་ཡ་ད་ལྟ་ནང་དམ་དྲག་དེ་ཡོད་རེད། ཡིན་ནའི་ད་ལྟ་ནང་བཞིན་གྱི་དམ་དྲག་ཆེ་བའི་དུས་ཚོད་ཅིག་མ་རེད། སྐབས་དེ་དུས་དཔེར་ན་ད་ལྟ་ཏེང་ཞའོ་ཕིང་གིས་ཕྱི་ཕྱོགས་ལ་སྒོ་མོ་དབྱེ་བ་ཟེར་གྱི་དུས་ཚོད་བྱས། ད་ག་ནང་བཞིན་བོད་གཞིས་བྱེས་གཉིས་བར་ལ་ཡ་འགྲོ་འོང་གི་དུས་ཚོད་འགོ་ཚུགས་ནས། བཙན་བྱོལ་ནང་ནས་བོད་པ་མང་པོ་ཅིག་བོད་ནང་ལ་ཡོང་གི་ཡོད་རེད། བོད་ནས་བོད་པ་མང་པོ་ཅིག་རྒྱ་གར་དང་བལ་ཡུལ་དེ་ཚོ་ལ་གནས་མཇལ་དང་དེ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ད་དུ་འགྲོ་གི་ཡོད་རེད། འགྲོ་འོང་གི་འབྲེལ་བ་དེ་སྐབས་དེ་དུས་གསར་དུ་འགོ་ཚུགས་ནས་གང་ལ་གང་འཚམ་གྱི་བརྟན་པོ་ཡོད་རེད། ད་ག་ནང་བཞིན་སྐབས་དེ་དུས་བོད་ནང་ལ་ཡ་ཅིག་ད་ལྟ་བོད་ཡིག་གི་དེབ་དང་། ད་ག་ནང་བཞིན་གླུ་གཞས་ཀྱི་བཟོ་འདྲ་བ། ཡིག་ཆའི་བཟོ་འདྲ་བ་དེ་འདྲས་ཞེ་དྲག་རང་ད་ལྟ་ནང་བཞིན་ཡོད་པ་ན་ད་ལྟ་ཡོད་པ་ནང་བཞིན་དེ་དུས་བོད་ནང་ལ་ཞེ་དྲག་ཡོད་མ་རེད། དེ་དུས་རྒྱ་གར་ནང་ནས་བཏོན་པ་དེ་ཚོ་ཡང་ཚད་མཐོ་པོ་དང་ཡག་པོ་ལ་བརྩི་གི་རེད། དཔེ་ཆ་བཞག་པ་ཡིན་ན་རྒྱ་གར་ནས་བཏང་པའི་གི་གཞས་ད་ལྟ་རང་བཙན་གཞོན་ནུ་ཟེར་ཡ་རུ་སྤྲིན་འཁོར་ཟེར་མཁན་དེ་ཚོ་སྐབས་དེ་དུས་དམ་དྲག་མེད་པའི་ཐོག་ནས་ལྷ་སའི་བར་སྐོར་ནང་ལ་བཏང་གི་ཡོད་རེད། བཙོང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་སྐུ་པར་དེ་ཚོ་ཡང་སྐབས་དེ་དུས་དམ་དྲག་ཡོད་མ་རེད། ལྷ་སའི་བར་སྐོར་ནང་ལ་ཡང་སྐྱབས་མགོན་རིན་པོ་ཆེའི་སྐུ་པར་བླུ་ཡོན་ཞུ་ཡ་ཡོད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཀྱི་ད་ལྟ་དེབ་དེ་ཚོ་ཡང་ད་ཚོང་རྒྱག་མཁན་དེ་འདྲ་མ་རེད་དེ། ཡིན་ནའི་གང་ལ་གང་འཚམ་གྱི་ག་སོ་རེད། དམ་དྲག་མེད་པའི་ཐོག་ནས་དེ་དུས་1980 གྲངས་ནང་ལ་བོད་ནང་ལ་ཡང་ཁྱབ་སྤེལ་ཡོང་གི་ཡོད་རེད། དེ་ཡིན་དུས་གསུམ་བཅུའི་དུས་དྲན་དང་དེ་ཚོའི་གི་གསུང་འཕྲིན་དང་བཀའ་སློབ་དང་ད་དེ་ཚོའི་རིགས་སྒྲ་འཇོག་གི་ཡོད་རེད། ཡིག་ཐོག་ཕབ་པ་ཡང་འཇོག་གི་ཡོད་རེད། དེ་ནས་ད་ལྟ་1980 གྲངས་དེ་ནས་མར་ད་གང་ལྟར་གསུམ་པའི་10འི་གཡས་གཡོན་དང་འབྲེལ་ནས་ལོ་ཁ་ཤས་རིང་ལ་མུ་མཐུད་ནས་ཞི་བའི་གི་སྐད་འབོད་ཀྱི་ལས་འགུལ་རབ་དང་རིམ་པ་ཞིག་བྱུང་བ་རེད། དེའི་རྗེས་ལ་ནི་རྒྱ་ནག་གཞུང་ཁོ་རང་དོགས་པ་ཆེ་དྲགས་ནས་གསུམ་པའི་10སླེབས་འགྲོ་ཡོད་དུས་བོད་མི་མང་མང་པོ་ཅིག་གིས་ད་དྲན་པ་བརྗེད་བསྡད་པའི་གི་བཟོ་འདྲ་ཅིག་ཡིན་ན་ལས་ནི་ཁོ་རང་ཚོ་དྲན་གསོ་བཏང་མཁན་བཟོ་འདྲ་ཅིག་གསུམ་པའི་10ཟིན་འགྲོ་ཡོད་དུས་ཁོང་ཚོས་ཞེ་དྲག་གི་དམ་དྲག་བྱེད་ཀྱི་རེད། འདི་ཡིན་དུས་བོད་པ་ཚོས་རང་བཞིན་ད་འདི་གསུམ་པའི་10་གསུམ་བཅུའི་དུས་དྲན་ཟིན་གྱི་ཡོད་རེད་ཟེར་དྲན་གསོ་བཏང་མཁན་བཟོ་འདྲ་ཅིག་དེ་ཡིན་དུས་དོན་དག་སྙིང་པོ་དངོས་བརྒྱུད་གཉིས་ཆར་ཐོག་ནས་གསུམ་བཅུའི་དུས་དྲན་གྱི་ཤུགས་རྐྱེན་འདི་བོད་ནང་ལ་ཡོད་བསྡད་རེད། ལྷག་པར་དུ་བོད་པ་ད་དཔེར་ན་1980 གྲངས་ནང་ཟེར་བའི་སྐབས་དུས་ལ་བོད་པ་མང་པོ་1959གི་ད་གསུམ་པའི་ཚེས་10ལ་ཡ་སྡུག་པོ་མྱངས་མཁན་དངོས་སུ་མཐོང་མཁན་དཔེར་ན་ང་ཚོའི་གི་པཱ་ལགས་ཨ་མ་ལགས་བཟོ་འདྲ་དེ་ཚོའི་གྲས་དེ་ཚོས་དེ་དུས་ད་གསོན་པོ་ལ་བཞུགས་ཡོད་རེད་པ། ཁོང་ཚོའི་གི་ངག་ཐོག་ནས་སྐབས་དེ་དུས་ཀྱི་གནས་ཚུལ་མང་པོ་ཞིག་གོ་ཡ་ཡོད་བསྡད་པ་ཡིན་དུས་དེའི་གི་ག་སོ་བར་རྒྱུན་འདྲ་པོ་དེ་མ་ཉམས་པ་བྱས་ནས་བསྡད་ཡོད་རེད། བྱས་ཙང་དེའི་ཤུགས་རྐྱེན་དེ་ཡང་ངེས་པར་དུ་ཡོད་རེད་བསམ་གྱི་འདུག་ལགས་སོ། ཐོགས་མེད་ལགས། ཨ་ནི་ད་ཅིག་སྤྱི་བཏང་གི་ད་གསུམ་བཅུའི་དུས་དྲན་ཟེར་ཡ་དེ་ད་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་བྱེད་ཀྱི་ཡོད་རེད་དེ། ད་ཅིག་ཡང་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་ཁྱེད་རང་ཕྱི་རྒྱལ་ན་བཞུགས་ཡོད་རེད། ད་ལྟ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ལ་བཞུགས་ཡོད་རེད། དེ་འདྲ་ཡིན་དུས་ཅིག་ཁྱེད་རང་གི་ཡང་ཕྱི་རྒྱལ་གྲོགས་པོ་དེ་འདྲའི་མང་པོ་ཡོད་ཀྱི་རེད། ཕྱི་རྒྱལ་གྱི་ཡང་ཅིག་བོད་དོན་རྒྱབ་སྐྱོར་བ་དང་དེ་ག་ནང་བཞིན་གྱི་ཡང་ཅིག་བོད་དོན་ལ་དོ་སྣང་བྱེད་ནི་དང་དེ་ཚོ་གི་ཡང་མཐོང་ཚུལ་བྱས་ན་ཅིག་གསུམ་བཅུའི་དུས་དྲན་ཟེར་ཡ་དེ་ཅིག་གནད་འགག་འདྲ་བོ་ག་འདྲ་འདྲ་བོ་ཅིག་གི་བརྩི་གི་འདུག་ཁོ་ཚོ་ཡང་དོ་སྣང་འདྲ་བོ་གི་སླེབས་གི་འདུག་གས། གསུམ་བཅུའི་དུས་དྲན་དང་ལྷག་པར་དུ་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ནས་བོད་དོན་དང་དེ་འདྲ་ལ། ཨོ། ད་ལྟའི་ཕྱི་རྒྱལ་ཡུལ་གྲུ་ཁག་དམིགས་བསལ་གྱི་ད་ལོན་ཌོན་གྱི་ཡུ་རོབ་ཀྱི་ལོ་མང་པོ་ཞིག་ག་ད་ཅིག་ཡིན་ན་དེ་འདྲ་ཞིག་ཡིན་ཟེར། ངོ་མ་དོ་ལ་བོད་པ་མང་ཆེ་ཕྱི་རྒྱལ་ལ་ཡོད་མ་རེད། ད་བོད་པ་གཅིག་གཉིས་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ཨ་ནི་ནམ་རྒྱུན་གསུམ་བཅུའི་དུས་དྲན་དང་དེ་མིན་པའི་དམངས་གཙོའི་དུས་ཆེན་དང་དེ་འདྲ་དུས་ཆེན་མང་ང་ཞིག་ཨ་ནི་གཙོ་བོ་ཕྱི་རྒྱལ་ག་ཅིག་མི་ཚོ་གི་སྣེ་ཁྲིད་ནས་ཨ་ནི་བོད་པ་ཚོ་ཁོ་ཚོའི་རྗེས་ལ་འགྲོ་མཁན་བྱས་ནས་དེ་འདྲ་སྲུང་བརྩི་ཞུ་གི་ཡོད་རེད་ཟེར། ལོ་མང་པོ་ཞིག་ལ། ད་ཡིན་ནའང་ག་ལེ་ག་ལེ་བོད་པ་དེ་ཕྱི་རྒྱལ་སླེབས་མཁན་དེ་མང་ང་སོང་ཙང་ཨ་ནི་ད་ལུང་པ་ཁག་ལ་མང་ཆེ་ལ་ཨ་ནི་བོད་རིགས་ཚོགས་པ་ཡོད་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། བོད་ཀྱི་ད་གཞོན་ནུ་ཚོགས་པ་དང་ཚོགས་པ་ཡང་མང་པོ་བཙུགས་བཞག་རེད། དེ་ཡིན་ཙང་དེང་སང་ད་ཅིག་ཚོ་ཡིན་ན་ད་ཕྱི་རྒྱལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ངོ་མ་ནང་བཞིན་དེ་འདྲ་ཕྱི་རྒྱལ་ཞིག་ཞེ་དྲག་ཡོད་ས་མ་རེད། ག་རེ་བྱས་ན་ད་དེང་སང་ལས་འགུལ་སྤེལ་ཡག་གི་སྣེ་ཁྲིད་ཡག་དང་གོ་སྒྲིག་བྱེད་ཡག་དང་ཁོ་ཚོའི་འགན་ཚང་མ་བོད་པ་རང་གིས་འཇུས་བཞག་ར། ད་ཕར་གྱི་ལུང་པ་ཨ་རི་དང་ད་དགྲ་བོ་ཕར་གྱི་དབྱིན་ཇིར་བསམ་གི་འདུག་དབྱིན་ཇིའི་ལུང་པ་འདྲ་ཞིག་ཡིན་ན་སྔོན་མ་ད་ཕྱི་རྒྱལ་དང་ཚོགས་པ་ཁོ་ཚོའི་སྣེ་ཁྲིད་ན་ཁོ་ཚོའི་འགན་འཁྱེར་དུས་ཨ་ནི་ཁོ་ཚོ་དེ་དམིགས་བསལ་གྱི་ང་ཚོའི་བརྙན་འཕྲིན་རེད། ཨ་ནི་རླུང་འཕྲིན་དེ་ཚོ་ནང་མང་ང་མཐོང་གི་འདུག་ཨ། དེང་སང་ཕྱི་རྒྱལ་ཡོད་ཡོད་རེད། ད་ཞེ་དྲག་མཐོང་གི་མ་རེད། ཁོ་ཚོ་ང་ཚོ་ད་རྒྱབ་སྐྱོར་བྱེད་མཁན་ང་ཚོ་རྒྱབ་ལ་ཡོང་མཁན་འདྲ་བ་ཅིག་མ་གཏོགས་སྣེ་ཁྲིད་མཁན་དང་ཚང་མ་བོད་པ་ཆགས་བསྡད་ཡོད་ར། འོ་དེ་འདྲ་འདྲ་བོ་ཞིག་རེད་ཤག་ཡང་མ་འདྲ་ཞིག་ལ་ག་རེ་མཐོང་གི་འདུག་ན། དེང་སང་ཕྱི་རྒྱལ་ར་ཡོད་པ་ཁག་གི་བོད་པ་གི་དམིགས་བསལ་གི་ད་ལྟ་གཞོན་ནུ་ཚོགས་པ་དང་ཨ་ནི་སློབ་ཕྲུག་ཚོགས་པ་རེད། དེ་མ་ཡིན་པའི་འཐབ་རྩོད་དང་མང་ཆེ་གི་སྣེ་ཁྲིད་མཁན་དེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་འཚར་ལོངས་བྱུང་བ་གི་བོད་པ་ཅིག་ཡང་མིན་ན་ལོ་ཆུང་ཆུང་ཡིན་དུས་ཕྱི་རྒྱལ་ལ་སླེབས་པ་གི་ཨ་ནི་ཕྱི་རྒྱལ་གི་སློབ་གྲྭ་ཁག་གི་སློབ་སྦྱོང་ཚང་མ་ཐོན་ཚར་བ་དང་ཡང་ན་སློབ་སྦྱོང་འདོན་གི་ཡོད་པ་གི་གཞོན་སྐྱེས་དེ་འདྲ་ཆགས་ཡོང་གི་འདུག་དེ་ཡང་དེ་ཚོ་ང་ཚོའི་འཐབ་རྩོད་ཀྱི་ནང་གི་བརྒྱུད་རིམ་གསར་བ་ཞིག་རེད་ཤག་ཁོ་ཚོའི་འཐབ་རྩོད་བྱེད་སྟངས་ཡིན་ན་ཆོག་སྐད་ཆ་བཤད་སྟངས་ཡིན་ན་ཆོག་དེ་ཚོ་ཚང་མས་གི་མ་འདྲ་ཞིག་ཆགས་ཡོང་གི་འདུག་ནས་ཐོགས་མེད་ལགས། ད་ལྟ་འདི་ཁྱེད་རང་ད་གཞོན་སྐྱེས་རེད། ཉམས་ཞིབ་པ་ཡང་རེད། ང་ཚོས་སྤྱི་བཏང་གི་ཅིག་གསུམ་བཅུའི་དུས་དྲན་ཟེར་ཡ་དེ་ད་ཅིག་ད་མི་ལོ་62ཟིག་གི་ནང་ད་ལོ་བརྩིས་ནི་གི་ད་སྲུང་བརྩི་བྱས་བསྡད་རེད་བ། དེ་འདྲ་ཅིག་འདུག་ཅིག་དེའི་རིང་དེ་ལ་ད་ཅིག་མཛད་སྒོ་གི་ཐོག་ལ་གསུང་འཕྲིན་སྒྲོག་སྦྱང་གནང་ཡ་དང་དེ་ག་ནང་བཞིན་གི་སྐད་འབོད་བྱེད་ཡ་འདྲ་བོ་མ་གཞི་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་དེང་སང་དུས་རབས་གསར་བ་རེད། འཛམ་བུ་གླིང་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་ཡང་ལས་འགུལ་སྤེལ་སྟངས་དང་དུས་དྲན་སྲུང་བརྩི་བྱེད་སྟངས་དེ་ཚོ་ཅིག་འགྱུར་བ་གཏང་དགོས་ཡ་འདྲ་བོ་དང་ཡང་ཅིག་རྣམ་པ་ཅིག་གསར་བ་དེ་འདྲ་ཕྱེ་དགོས་ཡ་དེ་འདྲ་དགོངས་གི་ཡོད་ན་ལགས། ཨོ་གསུམ་བཅུའི་དུས་དྲན་ག་ཅིག་སྐད་འབོད་ཀྱང་ནི་མར་ཆི་ལབ་གི་ད་དབྱིན་ཇི་སྐད་བཤད་ན་མར་ཆི་ནི་འགྲོ་བ། ད་དེ་ད་དམིགས་བསལ་གི་ལོ་རྒྱུས་ནང་བལྟས་ན་འཛམ་བུ་གླིང་གི་ལུང་པ་ག་རེ་གི་འཐབ་རྩོད་ཡིན་ན་མར་ཆི་བྱས་ནས་འགྲོ་བ་དེ་ཧ་ལས་པ་གལ་ཆེན་པོ་བརྩི་གི་འདུག་བ། ད་དེ་མིག་གིས་མཐོང་ས་རིག་ས་ལ་གོམ་པ་བརྒྱབ་ན་སྐད་འབོད་བརྒྱབ་ན་འགྲོ་བ་དེ་ད་མི་རིགས་འདི་ཁོ་གི་འཐབ་རྩོད་ཡིན་ན་ཨ་རིའི་འཐབ་རྩོད་དང་ཧྥ་རན་ཆི་གི་འཐབ་རྩོད་ག་བ་བལྟས་ན་གལ་ཆེན་པོ་ཞེ་པོ་བརྩི་གི་འདུག་བ། དེ་དང་མཉམ་དུ་ནི་ང་ཚོས་མཐོང་གི་ཡོད་མེད་མ་གཏོགས་དངོས་གནས་བྱས་ན་བོད་ཀྱི་འཐབ་རྩོད་བྱེད་སྟངས་ལ་ཞེ་པོ་འགྱུར་བ་འགྲོ་གི་ཡོད་རེད། ད་དབྱིན་ཇིའི་ལུང་པ་རང་འདྲ་ཅིག་དཔེ་བཞག་ན་གསུམ་བཅུའི་དུས་དྲན་གྱི་སྐབས་གོ་སྐབས་དེ་གསུམ་ཉིན་ཨ་ནི་ང་ཚོ་དབྱིན་ཇིའི་ལུང་པ་གི་དེ་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལ་དེ་བྱེད་ཀྱི་འགྲོ་བ་ལོ་བི་བྱེད་ཀྱི་འགྲོ་བ་རེད། ད་ང་ཚོས་གྲོས་ཚོགས་ཀྱི་འཐུས་མི་རེ་རེ་ཐུག་ནས་སྐད་འབོད་བྱ་ཡ་དང་སྐད་ཆ་བཤད་ཡ་དེ་བྱེད་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་དེང་སང་འདྲ་ཞིག་ཡིན་ན་གསུམ་བཅུའི་དུས་དྲན་དང་སླེབས་པ་དང་ཨ་ནི་དྲ་ཐོག་ནས་ཚོགས་འདུ་འཚོགས་པ། དྲ་ཐོག་ནས་དེ་མི་ཨ་ནི་མཛད་སྒོ་དེ་འདྲ་འཚོགས་པ། གསུམ་བཅུ་གི་བགྲོ་གླེང་དེ་འདྲ་འཚོགས་པ། ཨ་ནི་དེ་དབྱིན་ཇིའི་ལུང་པ་འདྲ་ཅིག་ན་ད་ལོ་འདྲ་ཅིག་ཡིན་ན་ཨ་ནི་གསུམ་བཅུའི་དུས་དྲན་དང་འབྲེལ་ཡོད་ཀྱི་ནི་རྩོམ་ཡིག་བསྡུ་ཡ། རྩོམ་ཡིག་འགྲན་བསྡུར་བྱེད་ཡ། བགྲོ་གླེང་བྱེད་ཡ། ད་དེ་བྱུང་གི་འདུག་ད་དེ་ང་ཚོས་མཐོང་བ་དེ་ཕ་གི་གོམ་པ་བརྒྱབ་ནས་འགྲོ་ད་དེ་མ་གཏོགས་མཐོང་གི་ཡོད་མ་གཏོགས་རྒྱབ་ལོགས་ནས་ཡང་གསུམ་བཅུའི་དུས་དྲན་དང་འབྲེལ་བ་གང་ཞིག་ལ་ཡང་དུས་ཚོད་དང་དཔའ་ཡི་ཨ་ནི་འགྱུར་བ་ཞིག་ཆེན་པོ་ཞིག་འགྲོ་གི་ཡོད་རེད་བསམ་གི་འདུག་ག་རེ་བྱས་ན་ངས་གོང་དུ་ཞུ་བ་ནང་བཞིན་གཞོན་སྐྱེས་མང་པོ་ཞིག་ནང་ལ་སླེབས་དུས་རང་ཤུགས་ཀྱིས་ཁོ་ཚོ་དང་འབྲེལ་ཡོད་སྒང་ནས་ཨ་ནི་འཐབ་རྩོད་བྱེད་སྟངས་ཀྱི་ཐབས་ལམ་ལ་དེ་འགྱུར་བ་ཞིག་འགྲོ་གི་ཡོད་ར། ཨ་ནི་རྒན་ཆུང་ཚེ་རིང་ལགས་བཀའ་འདྲི་ཞུ་ཡ་གཅིག་ལ། ད་ཅིག་གསུམ་བཅུའི་དུས་དྲན་ཟེར་ཡ་དེ་འདི་འདྲའི་ཡུན་རིང་པོ་ཅིག་གི་རྒྱུན་བསྐྱངས་ཀྱི་ཡོང་རེད། ད་ལྟ་ཡིན་ན་མ་འོངས་པ་ན་བོད་དོན་འཐབ་རྩོད་ཇི་སྲིད་གནས་གི་བར་དུ་ད་ཕལ་ཆེར་གསུམ་བཅུའི་དུས་དྲན་ཟེར་ཡ་དེ་གནས་གི་ཡོད་རྒྱུ་རེད། དེ་འདྲ་ཡིན་དུས་རྒན་ལགས་ཀྱི་དགོངས་པ་བཞེས་སྟངས་བྱས་ཡ་ཡིན་ན་ཅིག་གསུམ་བཅུའི་དུས་དྲན་ཟེར་ཡ་དེ་གི་མ་འོངས་པ་གི་ང་ཚོའི་བོད་དོན་འཐབ་རྩོད་དང་ཅིག་མ་འོངས་པ་གི་བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་དེ་གི་ཐོག་ལ་ཤུགས་རྐྱེན་འདྲ་བོ་ག་འདྲ་ཅིག་ཐེབས་ཀྱི་ཡོད་ན་རྒན་ལགས། ཤུགས་རྐྱེན་མུ་མཐུད་ནས་ཕལ་ཆེར་ངས་སྔས་མ་ད་ལྟ་གསུམ་བཅུའི་དུས་དྲན་གྱི་ངོ་སྤྲོད་ཅིག་བྲིས་མྱོང་། 1900་ཕལ་ཆེར་90་གོ་གྲངས་ད་2000་ཟིན་མ་ཟིན་དེ་རིགས་སྐབས་ཤིག་རེད། དེའི་ནང་ལ་བོད་ད་ལྟ་ཁྱེད་རང་གིས་གསུངས་ནང་བཞིན་བོད་ཀྱི་རང་དབང་བོད་ཀྱི་བདེན་མཐའ་མ་གསལ་བར་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དགོས་ཀྱི་མ་ཟད། བོད་ཀྱི་བདེན་མཐའ་གསལ་བའི་རྗེས་ལ་ཡང་གསུམ་བཅུའི་དུས་དྲན་དེ་མུ་མཐུད་ནས་སྲུང་བརྩི་ཞུ་དགོས་ཀྱི་རེད་ཟེར་ནས་དེ་དུས་བྲིས་ཡོད། དེ་ངའི་བསམ་པ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་གསུམ་བཅུའི་དུས་དྲན་དེ་ཕྱོགས་གཅིག་ནས་ང་ཚོས་ཀྱི་ག་ཟེར་བ་རེད། ད་ལྟ་1959་3་པའི་ཚེས་10་ལ་བྱུང་བའི་གི་དོན་དག་ཅིག་ལ་ཡ་དྲན་གསོ་བྱེད་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་བོད་མི་རིགས་ཀྱི་ཆེ་ས་ནས་བཤད་པ་ཡིན་ན་བདག་དབང་རང་བཙན་གྱི་ཐོབ་ཐང་། ཆུང་ས་ནས་བཤད་པ་ཡིན་ན་བོད་པ་མི་རེ་ངོ་རེ་གི་འགྲོ་བ་མི་གི་ཐོབ་ཐང་། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་འཕེལ་འགྲོས་ལ་སྦྱར་བ་ཡིན་ན་འཛམ་གླིང་གི་ལོ་རྒྱུས་ནང་ལ་ཡ་ད་གང་ལྟར་སྟོབས་ཆེན་རྒྱལ་ཁབ་རྒྱ་ནག་འདྲ་བོ་ཅིག་གི་ཁ་གཏད་ལ་ཡ། ད་དེང་སང་རྒྱ་ནག་ཁ་གཏད་ལ་ཉེ་ལ་སོག་པོ་ཡོད་རེད། ཡུ་གུར་ཡོད་རེད། ད་ག་ནང་བཞིན་དཔེར་ན་ད་ཧོང་ཀོང་བཟོ་འདྲ་ཐའེ་ཝན་བཟོ་འདྲ་ཡོད་རེད། དེ་ལས་ཡིན་ནའི་འདས་པའི་གི་ལོ་60་འདྲ་རྒྱ་ནག་རྒྱལ་ཁབ་དབུ་བརྙེས་བྱས་ནས་ད་ལྟ་བར་གྱི་ལོ་རྒྱུས་ནང་ལ་ཡ་མི་རིགས་སོ་སོ་སོའི་གི་རྒྱ་ནག་གི་སྟོབས་ཆེན་རྒྱལ་ཁབ་དེའི་གི་ཁ་གཏད་ལ་ལངས་ནས་རང་དབང་འཐབ་རྩོད་བྱས་པའི་གི་ཟིན་ཐོ་བཞག་པ་བོད་པ་ནང་བཞིན་རྒྱུན་མཐུད་ནས་འགྲོ་ཐུབ་མཁན་མི་རིགས་གཞན་པ་སུ་གཅིག་མི་འདུག་ང་ཚོ་བོད་པ་ནང་བཞིན་འགྲོ་ཐུབ་མཁན། དེ་ཡིན་དུས་དེ་འདྲའི་གི་གཟི་བརྗིད་ཆེ་བའི་གི་འཐབ་རྩོད་ཀྱི་བརྒྱུད་རིམ་འདི་ཕྱོགས་གཞན་པ་ཞིག་ནས་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འོག་ང་ཚོའི་རྐྱེན་ངན་གྲོགས་ལ་གྱུར་པ་ཞིག་རེད། དེ་ཡིན་དུས་མ་འོངས་པ་ལ་ཡང་དཔེར་ན་ང་ཚོ་ད་བོད་དོན་བདེན་མཐའ་གསལ། བོད་ལ་ཡང་བོད་པ་རང་གི་མངོན་འདོད་གཞིར་བཟུང་གི་ག་རེ་རྩོད་ལེན་བྱེད་དགོས་ཡ་དེ་ཚང་མ་ཐོབ་པའི་རྗེས་ལ། བརྒྱུད་རིམ་འདིའི་ནང་འཐབ་རྩོད་འདིའི་ནང་ལ་ཡང་བྱུང་བའི་གི་དཔའ་བོ་དཔའ་མོ་དེ་གས་ལ་མུ་མཐུད་ནས་རྗེས་དྲན་ཞུ་ཡ་དང་། དེ་གས་ཀྱི་སྙིང་སྟོབས་མུ་མཐུད་ནས་ཉར་ནས་ མུ་མཐུད་དེ་ང་ཚོ་བོད་མི་རིགས་འཕེལ་རྒྱས་འགྲོ་ཡག་ཆེད་དུ་དེ་ག་སོ་རེད། དུས་དྲན་དེ་རྒྱུན་མཐུད་ནས་འགྲོ་དགོས་ཆགས་ཀྱི་རེད་བསམ་གྱི་འདུག། ཨོ་སི་ཁྲེ་ལི་ཡ་ནས་བོད་ཀྱི་ལོ་ཙཱ་བ་དང་ཨ་ནི་རྩོམ་པ་པོ་ཆུང་ཚེ་རིང་ལགས་དང་། དེ་ག་ནང་བཞིན་གྱི་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནས་སྒྲ་རིག་ཐོགས་མེད་ལགས་རྣམ་པ་གཉིས་ཕེབས་བྱས་ནས་ང་མཉམ་དུ་གསུམ་བཅུའི་དུས་དྲན་གྱི་ཐོག་ལ་གླེང་མོལ་ཞུ་ཡ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། རྣམ་པ་གཉིས་ལ། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ་གནང་།